གར་དེ་རེད། སྔས་མ་ངའི་རྨི་ལམ་ལ་ཡ་བལྟས་པ་ཡིན་ན་རྨི་ལམ་དང་དེའི་ཕྱིས་སུ་ངའི་ལུང་བསྟན་རུ་དེ་འདྲའི་ཁ་ཤས་མཐོང་སོང་། དེ་ཚོ་ནང་བྱས་ན་ལོ་113། ཚེ་ཚད་ལོ་113་ཟེར་ཞིག་འདུག། བཀའ་སློབ་སྙིང་གི་ནོར་བུ། རང་བཙན་གྱི་འཐབ་རྩོད་དང་གུ་ཡངས་ཀྱི་དགོངས་གཞི། ང་ཚོ་མཐའ་གཅིག་ཏུ་རང་བཙན་གཙང་མ་ལ་སེམས་ཐག་གཅོད་ན། རང་བཙན་སྒྲུབ་སྟངས་དེ་ཡང་ཕྱི་ཡི་ཆ་རྐྱེན་དེ་འདྲ་ཞིག་གི་ཐོག་ནས་སྒྲུབ་རྒྱུ་འདུག། ནང་གི་ཆ་རྐྱེན་དེ་འདྲ་ཞིག་ནས་སྒྲུབ་རྒྱུ་འདུག་ཅེས་སྔོན་ནས་བསམ་བློའི་ནང་ལ་གོ་རིམ་ཆ་ཚང་སྒྲིག་ཐུབ་པ། ཚིག་ཐིག་པོ་ཞིག་ཡོད་ན་ཚིག་ཐག་གཅོད་ནས་བཤད་ཆོག་པ་ཞིག་རེད། ང་ཚོ་རང་བཙན་ཟེར་བ་དེ་ཚིག་སྐམ་པོ་གཏམ་བཤད་བྱེད་རྒྱུ་ཞིག་མིན་པ། དོན་དག་ལག་ལེན་གྱི་ཐོག་ནས་སྒྲུབ་དགོས་པ་ཅིག་རེད། དོན་དག་ལག་ལེན་གྱི་ཐོག་ནས་ག་འདྲ་བྱས་ནས་སྒྲུབ་དགོས་པ་འདུག་གམ། དཔེར་ན། སྔོན་མ་ངོས་ཀྱིས་ཡུ་རོབ་གྲོས་ཚོགས་བར་སྐད་ཆ་བཤད་པའི་ནང་བོད་རྒྱ་ཁོངས་རེད་ཅེས་བཤད་མེད། ད་ལྟ་བོད་རྒྱ་བར་ལ་དཀའ་ངལ་འཕྲད་བསྡད་པ་འདི། དཀའ་ངལ་ཡོད་པ་འདི་དག་སེལ་རྒྱུ་དོན་དག་ལ་གུ་ཡངས་བྱས་ནས་བཤད་པ་རེད། ང་ཚོ་བོད་རང་བཙན་བྱས་པ་ཐོབ་ཐང་ག་དུས་ཡིན་ན་ཡང་ཡོད། འོན་ཀྱང་དེ་གྲུབ་དང་མ་གྲུབ་ཀྱི་བསམ་བློ་ཞིག་གཏང་དགོས། ཐུགས་རྗེ་གནང་། མིའི་ཐོབ་ཐང་དང་ཛ་དྲག་གི་གནས་ཚུལ། དེ་སྐབས་བོད་ཀྱི་རང་དབང་འཐབ་རྩོད་འདི་འགག་རྩའི་དུས་སྐབས་ཤིག་སླེབས་ཡོད། རྒྱ་ནག་གཞུང་གིས་ཉེ་ཆར་བོད་ལ་འཛིན་པའི་སྲིད་བྱུས་མཁྲེགས་སུ་བཏང་སྟེ། དྲག་གནོན་ཤུགས་ཆེན་བྱས་པ་དང་སྡིགས་མོ་བསྐུལ་བའི་བྱ་ཐབས་ལ་བརྟེན་ནས་བོད་ཀྱི་དཀའ་རྙོག་སེལ་རྒྱུ་ཐབས་ཤེས་བྱེད་བཞིན་པ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བྱུང་མེད་པ་མ་ཟད། ད་དུང་མནར་གཅོད་དང་དྲག་གནོན་ཚབས་ཆེ་རུ་སོང་ཡོད་པ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ནི་རྒྱ་ནག་དང་གཏན་ནས་མི་འདྲ་བ་ཞིག་ཡོད་པ་རེད། ཡོད་པ་ནི་ཁོ་ཚོའི་བོད་མི་རྣམས་ལ་སོ་སོའི་མི་རིགས་ཀྱི་ངོ་བོ་གསལ་པོ་སྟོན་པ་དང་འདི་དག་སྲུང་སྐྱོབ་བྱེད་ཆོག་པའི་ཐོབ་ཐང་སྤྲད་ཀྱི་མེད་པ་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དཀའ་ངལ་དེ་ནི་མི་རིགས་དབྱེ་འབྱེད་དང་རིག་གཞུང་དབྱེ་འབྱེད་ཡི་ངན་འབྲས་ཤིག་ཡིན་ཞིང་། གལ་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ནས། བོད་ནང་གི་གནས་སྟངས་དེ་རྒྱ་ནག་སྤྱི་དང་ཐ་དད་ཡིན་པ་ངོས་འཛིན་བྱེད་དགོས། བོད་ཡུལ་རྒྱ་ཡུལ་ལ་འགྱུར་བཞིན་པའི་གནས་སྟངས་དེའི་འོག་ང་ཚོ་མི་མང་རྣམས་མི་གྲལ་གྱི་མཐའ་ལ་ཕུད་པ་དང་། མི་རིགས་དབྱེ་འབྱེད་ཀྱི་དཀའ་སྡུག་མྱངས་དགོས་པ་མི་མེད་ཐོག་བོད་མིའི་ཆོས་དང་རིག་གཞུང་གི་སྟེང་ནས་ལས་དར་སྐྱོབ་ཚབས་གཏོར་བཤིག་ཚབས་ཆེ་རུ་ཐོབ་པ་དང་། རྒྱ་མི་འབོར་ཁོ་ཚོས་བོད་ནང་སྤོ་བཤུད་བྱས་པ་བཅས་ནི་བོད་ཀྱི་རིག་གཞུང་རྩ་མེད་གཏོང་བའི་གནས་སྟངས་དོན་ཆེན་པོ་ཞིག་ཡིན་པ་འདིར། བོད་མི་རིགས་ཀྱི་ངོ་བོ་གནས་ཐུབ་དང་མི་ཐུབ་ཀྱི་ཉེན་ཁའི་གནས་སུ་སླེབས་ཡོད། དེ་ཚང་བོད་ནང་གི་ཁོར་ཡུག་ཉམས་ཆག་བཏང་བ་དེས་བོད་གཅིག་པོ་མ་ཡིན་པར་ཁྱིམ་མཚེས་རྒྱལ་ཁབ་ཁག་ལའང་གནོད་སྐྱོན་ཕོག་གི་ཡོད། དེར་བརྟེན་བོད་ཀྱི་གནས་སྟངས་འདི་རྒྱ་ནག་གི་གནས་སྟངས་དང་ཐ་དད་ཡིན་པ་ངོས་འཛིན་བྱས་ནས། དེ་དག་སེལ་ཐབས་བྱེད་དགོས། ཐུགས་རྗེ་གནང་།